བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་བ་ཡིན། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་2་དང་། ཕྱི་ལོ་2017་ལོའི་ཟླ་བ་7་པའི་ཚེས་པ་25་གཟའ་མིག་དམར་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་ལྡི་ལི་ཧན་སི་རཱཇ་མཐོ་སློབ་ནས་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་སློབ་ཟུར་མི་སྣ་ཁག་ཅིག་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་རྒྱུ་རེད་འདུག། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་པ་ལམ་པུར་ཝི་ཝེ་ཀ་ནནྡ་སྨན་ཁང་གི་ལོ་5་འི་དུས་སྟོན་དུ་ཕེབས་བཞུགས་གནང་འདུག། ཧོང་ཀོང་ནང་བོད་དོན་གོ་རྟོགས་རྒྱ་ཆེ་གནང་འདུག། བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་མཐའ་མའི་མི་འགྲོ་འདེམས་སྒྲུག་བྱུང་བ་ཁག་གི་མཚན་གཞུང་གསལ་བསྒྲགས་གནང་འདུག་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་རིམ་པ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཧན་སི་རཱཇ་མཐོ་སློབ་ཀྱི་སློབ་ཟུར་ཞིག་ཡིན་པ་དང་། ད་རེས་མཐོ་སློབ་ཁང་དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་སློབ་ཟུར་མི་སྣ་ཁག་ཅིག་ལ་མ་ཧཱ་ཏ་མ་ཧན་སི་རཱཇ་གོ་རབ་ས་མཱན་ཞེས་པའི་གཟེངས་རྟགས་འབུལ་རྒྱུ་རེད་འདུག། མཛད་སྒོ་དེ་སང་ཉིན་ཚེས་པ་26་ཉིན་མཐོ་སློབ་ཁང་དབུ་བརྙེས་ནས་ལོ་70་འཁོར་བའི་དུས་ཚིགས་དང་བསྟུན་ནས་གནང་རྒྱུ་རེད་འདུག། ཆེ་བསྟོད་གནང་ཡུལ་ཆེ་བསྟོད་མི་སྣ་གཞན་ཁག་ནི་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རིན་རི་ཇུ་ཇུ་མཆོག་དང་། DAV མཐོ་སློབ་ཀྱི་འཛིན་སྐྱོང་ཚོགས་པའི་ཚོགས་གཙོ་འབུམ་རམས་པ་པུ་ནམ་སུ་རི་སོགས་ཡིན་པ་དང་། ད་རེས་མཐོ་སློབ་ཁང་དེ་ནས་སློབ་ཟུར་མི་སྣ་དེ་དག་གི་མཛད་རྗེས་ལ་ངོས་འཛིན་དང་ཆེ་མཐོང་ཞུ་ཆེད་དུ་གཟེངས་རྟགས་དེ་འབུལ་རྒྱུ་རེད་འདུག། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུང་བཤད་ཡང་གནང་རྒྱུ་རེད་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཧན་སི་རཱཇ་མཐོ་སློབ་ཁང་དེ་ནང་ཕྱི་ལོ་1988་ནས་ཕྱི་ལོ་1991་བར་དུ་དབྱིན་ཇིའི་རིག་གནས་ཐོག་ལ་སློབ་སྦྱོང་གནང་ཡོད་པ་རེད། ཁ་ཉིན་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་པ་ལམ་པུར་ཝི་ཝེ་ཀ་ནནྡ་སྨན་ཁང་གི་ལོ་5་འི་དུས་སྟོན་དུ་ཕེབས་བཞུགས་གནང་ཡོད་པ་རེད། རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་ནས་ཆུ་ཚོད་1་དང་ཕྱེད་ཀ་ཙམ་གྱི་སར་ཆགས་པའི་པ་ལམ་པུར་ཝི་ཝེ་ཀ་ནནྡ་སྨན་ཁང་དེ་ནི་ཝི་ཝེ་ཀ་ནནྡ་སྨན་གྱི་ཞིབ་འཇུག་བསྟི་གནས་ཐེབས་རྩའི་ཡ་གྱལ་ཞིག་ཡིན་ཞིང་། ཕྱི་ལོ་2002་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུའི་ཐོག་སྨན་ཁང་གི་རྨང་རྡོ་འཛུགས་གནང་བ་དང་། སྨན་ཁང་དངོས་སུ་དབུ་འབྱེད་དེ་ཕྱི་ལོ་2013་ལོར་གནང་བ་རེད། ད་རེས་སྨན་ཁང་འགོ་བཙུགས་ནས་ལོ་ངོ་5་འཁོར་བའི་དུས་སྟོན་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། གཞན་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་གྲོང་ཁྱེར་ཅན་དི་གར་ལ་སོགས་པ་ས་གནས་ཁག་ནས་ཆེད་ལས་སྨན་པ་དང་སྐུ་མགྲོན་ཁག་གདན་ཞུའི་ཐོག་ལ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་གིས་པ་ལམ་པུར་ས་ཁུལ་དང་ཉེ་འཁྲིས་སོགས་སུ་གནས་སྡོད་བོད་མི་ཚོར་ཡང་འཕྲོད་བསྟེན་གྱི་མཐུན་འགྱུར་གང་ཐུབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། སྨན་ཁང་འདི་ནས་སྦིར་འཕྲོད་བསྟེན་སྨན་ཁང་དང་ཟུང་འབྲེལ་ཐོག་ནས་སྦིར་གཞིས་ཆགས་སུ་བུད་མེད་དང་འབྲེལ་བའི་ནད་གཞི་དང་པུས་མོ་ནད་པ། རུས་ཁོག་ནད་གཞི་སོགས་ཀྱི་ཐོག་ལ་སྨན་སྒར་ཐེངས་ཁ་ཤས་ཡང་བཙུགས་གནང་ཡོད་པ་རེད། ཧོང་ཀོང་དུ་རྒྱལ་སྤྱིའི་དཔེ་དེབ་འགྲེམས་ཚོང་ཐེངས་28་པའི་དུས་སྟོན་སྐབས་དང་བསྟུན་བོད་དོན་སྐོར་ལ་ངོ་སྤྲོད་རྒྱ་ཆེ་གནང་འདུག། སྐབས་དེར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གངས་ལྗོངས་དཔེ་སྐྲུན་ཁང་ནས་བོད་ཀྱི་གནས་བབ་དང་༸གོང་ས་མཆོག་གི་མཛད་རྣམ། བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་མིའི་རང་ལུས་མེར་སྲེག་སོགས་སྐོར་གྱི་དཔེ་དེབ་མང་དག་ཞིག་སྒྲིག་གཤོམ་གནང་བ་དང་། དེ་བཞིན་ཐེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ཀུན་གསལ་འོད་སྣང་དུས་དེབ་རྩོམ་སྒྲིག་པ་རྒན་ལིའུ་ཧུའེ་ཅུན་ལགས་སོགས་ཧོང་ཀོང་དུ་ཆེད་བསྐྱོད་གནང་བ་དང་། ཁོང་ནི་ཐེ་ཝན་གྱི་དགེ་རྒན་ཞིག་ཡིན་ཅིང་། བོད་ཕྱི་ནང་གཉིས་སུ་བསྐྱོད་མྱོང་བ་མ་ཟད། ཁོང་རང་ཉིད་ཀྱིས་དངོས་སུ་བོད་མི་དང་ཐུག་འཕྲད་ཀྱིས་བཅར་འདྲི་དང་། ས་གནས་ས་ཐོག་གི་དངོས་མཐོང་གནས་ཚུལ་ཁག་ཧོང་ཀོང་མི་མང་ལ་ངོ་སྤྲོད་སོགས་གནང་ཡོད་པ་རེད་འདུག། ཧོང་ཀོང་གི་སྒོ་འབྱེད་དུས་དེབ་རྩོམ་སྒྲིག་པ་ལྕམ་ཆ་ཡི་ལགས་ཀྱིས་བོད་དོན་རྩོམ་ཡིག་ཕྱོགས་སྒྲིག་གི་དཔེ་དེབ་གསར་བ་གངས་ལྗོངས་དེབ་ཕྲེང་27་པ་དབུ་འབྱེད་དང་ངོ་སྤྲོད་གནང་བའི་རྗེས་སུ། བོད་དང་ཐའེ་པེ་ཟེར་བའི་བོད་དོན་གློག་བརྙན་གཟིགས་འབུལ་དང་། བོད་དོན་དང་འབྲེལ་བའི་དྲི་བ་ཁག་ལ་གསལ་བཤད་ཀྱང་གནང་ཡོད་པ་རེད་འདུག། དཔེ་དེབ་འགྲེམས་ཚོང་དུས་སྟོན་དེ་ནི་སྤྱི་ཟླ་7་པའི་ཚེས་པ་19་ནས་25་བར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་མཐའ་མའི་མི་འགྲོ་འདེམས་སྒྲུག་བྱུང་བ་ཁག་གི་མཚན་ཐོ་གསལ་བསྒྲགས་གནང་འདུག། ཉེ་ལམ་ཕྱི་ཟླ་7་པའི་ཚེས་པ་19་ཉིན་སྙན་ཞུ་འབུལ་མཁན་ཚོགས་སྒེར་ཁག་28་ལ་ངོ་གཏུག་དྲིས་ལན་གནང་བ་དང་། སྙན་ཞུ་འབུལ་མཁན་གཉིས་ལས་གཞི་འཆར་རྩིས་འགྲོ་གྲོན་སྒོར་འབུམ་གཅིག་ལས་ཉུང་བ་ཞུ་མཁན་ཡིན་སྟབས། ཁ་པར་ཐོག་ནས་དྲིས་ལན་བྱས་གནང་ཡོད་པ་རེད། བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་ལས་འཆར་འདི་ནི་བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་ཙམ་མ་ཟད་པའི་དེང་རབས་བོད་ཀྱི་སྒྱུ་རྩལ་གོང་འཕེལ་སྲ་བརྟན་ཡོང་ཐབས་ལ་དམིགས་ཏེ། བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཐོག་ཞབས་འདེགས་ཞུ་མཁན། ཡང་ན་ལས་འཆར་འདྲ་མིན་སྤེལ་མཁན་ཚོགས་སྒེར་ཁག་ལ་རོགས་དངུལ་སྦྱོར་སྤྲོད་གནང་ཆེད་དུ། ད་རེས་ཐེངས་དང་པོར་སྤེལ་གནང་བ་ཞིག་ཡིན་པ་རེད། དེ་ནས་གཤམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཕྱི་ཚེས་13་ཉིན་ལ་དྭགས་ལྡུམ་རའི་མི་མང་ཕོ་བྲང་དུ་ཆོས་འབྲེལ་མཛད་པའི་སྐབས་སུ། ཆོས་ཞུ་མང་ཚོགས་ལ་ཡུལ་ལྷ་གཞི་བདག་དང་བཙན་ཀླུ་སོགས་ལ་མཆོད་པ་བྱས་ནས། དེ་དག་སྐྱབས་ཡུལ་མཐར་ཐུག་ལ་བརྩིས་པ་ཡིན་ན་སངས་རྒྱས་པའི་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་ཡོད་ཅེས་བཀའ་སློབ་སྩལ་ཡོད་པ་དང་། དེ་བཞིན་དོལ་རྒྱལ་སྐོར་ལ་ཡང་བཀའ་སློབ་ཞིབ་ཕྲ་སྩལ་ཡོད་པ་རེད། གཤམ་ལ་བཀའ་སློབ་དེའི་ཚན་པ་ཞིག་གཟིགས་འབུལ་ཞུ་བ་ཡིན། བར་སྐབས་ངས་དོལ་རྒྱལ་དམ་དྲག་བྱས་ནས་ཁྱེད་རང་ཚོ་ལ་དྭགས་ཁུལ་དེ་ནས་ཚུར་ཡིན་ནའི་རེད། ཨ་ནི་རྒྱ་གར་ནང་ལ་མར་ཆ་བཞག་ནའི་རེད། དེའི་དེ་དངོས་གནས་ཅིག་བསམ་པ་རྣམ་དག་བྱས་ནས་ངས་ལབ་བཞག་པ་དེ་ཡིད་ཆེས་བློས་བཀལ་ནས་ཚང་མས་ཨ་ད་འདུག་སེ་ལག་ལེན་བཀལ་རེད། ད་ཡིན་ནའི་བར་སྐབས་ཨ་ད་ཅིག་དོལ་རྒྱལ་བསྟེན་མཁན་དེ་ཚོའི་གྲས་ཀྱིས་ཆོས་དད་རང་མོས་ཡོང་གི་མི་འདུག་ཟེར་ནས་སྐད་རྒྱག་གི་འདུག་བ། ཆོས་དད་རང་མོས་སྤྲད་འདུག་བ། ངས་དང་པོ་ནས་དོལ་རྒྱལ་བསྟེན་ན་སྐྱོན་ཡོད་རེད་ཟེར་གྱི་ཡོད་མ་གཏོགས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་གྱི་མེད་ད། ས་དེ་འདྲ་ཡིན་དུས་མི་གའི་དགའ་ལྡན་ལྟོས་དང་ཤར་དགའ་ལྡན་ཟེར་ནས་ཨ་ད་དོལ་རྒྱལ་བསྟེན་མཁན་ཚོས་བོད་ཀྱི་གྲྭ་ཚང་རུ་ཆེ་ཐག་ཆོད་རྒྱབ་བྱས་ཡོད་རེད། དེ་སྒོ་བརྒྱབ་མེད་པ། ཨེ་ནི་སེ་ར་ལ་ཆ་བཞག་ན། ཨེ་ནི། དེ་ག་ས། ག་ས་ཁམས་ཚན་དེ་ག་ས་ཅི་ཟེར་ན་ཁྱོད་རང་ཁམས་ཚན་དེ་ག་ས། ཨོ་སྤུན་པོ་ར། ཨོ་སྤུན་པོ་ར། ད་ཕ་གི་ག་ཚོད་རེད། སྤུན་པོ་ར་ཁམས་ཚན་གསར་པ་ཞིག་ཕ་གི་རྒྱབ་བྱས་ཡོད་རེད། དེ་ཆོག་གི་མ་རེད་ཟེར་མཁན་སུ་ཅིག་མེད་པ། ཆོས་དད་རང་མོས་སྤྲད་རོགས། དང་པོ་ཉིད་ནས། དོལ་རྒྱལ་བསྟེན་ན་སྐྱོན་ཡོད་རེད་ད། ལོ་རྒྱུས་ཀྱི་ཐོག་ནས་འདུག་སེ་མར་ཞིབ་འཇུག་བྱས་པ་ཡིན་ན་སྐྱོན་དེ་འདྲ་ཞིག་འདུག་ང་རའི་ངོས་ནས་བྱེད་སྟངས་འདུག་སེ་བྱས་པ་རེད། ཡིན་ནའི་མི་སྒེར་གྱི་སོ་སོས་ཆོས་བྱས་མ་བྱས་སོ་སོའི་རང་དབང་རེད། ཆོས་ག་རེ་བྱས་མ་བྱས་སོ་སོའི་རང་དབང་རེད། ལྷ་འདྲེ་ག་རེ་བསྟེན་མ་བསྟེན་སོ་སོའི་རང་དབང་རེད་མ་གཏོགས་འདི་ཆོག་གི་མ་རེད་ཟེར་མཁན་མེད་པ། ཨོ་དེ་འདྲ་རེད། འོ་དེ་ཡིན་རེད་མ། ད་ཁྱེད་རང་ཚོ་ང་ད་ག་སེ་དེ། ད་ང་ཚོ་ནང་ཚགས་བྱས། ཨེ་ནི། བཀའ་ཆོས་ཀྱི་ས་རྒྱག་གི་དོན་དག་ལ་ཨེ་ནི་ངས་སྒྲུང་བཤད་པ་རེད་ད། འོ་ད་དེ་འདྲ་རེད། བྱས་ཙང་ཐ་ན། རྒྱལ་པོ་སྐུ་ངོ་ཆ་བཞག་ནས། འཇིག་རྟེན་དྲེགས་པ་རེད་མ་གཏོགས་སྐྱབས་གནས་ལ་བརྩི་ཡ་ཡོད་མ་རེད། རྒྱལ་པོ་ཆུང་དུས་ལྟ་བུ་ཆ་བཞག་ན་དེ་བས་ཀྱང་ནས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཆགས་བསྡད་དུས་ཨ་ནི་འདི་ཡག་པོ་ཁྱོན་ནས་མི་འདུག་བ། ཁྱེད་རང་ཚོ་མགོ་སྐོར་ཐེབས་རྒྱུ་ཡོད་མ་རེད་ཤེས་སོང་བ། ཤེས་ལ་མ་ཤེས་དེ་འདྲའི་གི་ཨ་ནི་རྒྱལ་པོ་ཤུགས་ལྡན་བསྟེན་ན་ཨ་ནི་ཚོང་ལམ་འགྲོ་ཡོང་གི་རེད། ཨ་ནི་རྒྱལ་པོ་ཤུགས་ལྡན་གྱི་བའི་འདི་ཅོག་རེད། བུམ་པ་རུ་བྱེད། སོག་ཡུལ་འདི་འདྲ་བྱེད་ཀྱི་འདུག་བ། ཨ་ནི། དེ་ཤར་རྩེ་དགེ་བཤེས་ལྗོངས་ཡོད་དེ་འདྲ་ཁ་ཤས་དོལ་རྒྱལ་བསྟེན་མཁན་དེ་ཚོ་གྲས་ཀྱི་ཨེ་ནི། ཨ་ད་ཤར་རྩེ་ཨ་ད་དགེ་བཤེས་མི་དཔེ་ཡག་པོ་ཡོད་ད། ག་ས་དགྲ་འདུལ་བསམ་པ་རེད། ཁྱེད་ག་ས་གཅིག་ཡོད་རེད། དགེ་བཤེས་ག་ས། ག་དགེ་བཤེས་བསྟན་དར། ཨོ་དགེ་བཤེས་བསྟན་དར། ཁོང་ཨེ་ནི་ཤུགས་ལྡན་ཞེ་པོ་ཅིག་བསྟེན་གྱི་ཡོད་རེད། ཨེ་ནི་མི་གི་སོག་ཡུལ་དུ་བ་ལ་ཡོད་པའི་ཅིག་གི་དོལ་རྒྱལ་གྱི་བུམ་པ་སྒྲུབ་བྱས། ཨེ་ནི་སོག་པོ་ད་ཅིག་འབྱོར་ལྡན་ཚོ་གྲས་ད་དངུལ་བགོ་བཤའ་བྱེད་ཀྱི་རེད་བ། འོ་ད་འདི་ཨེ་ནི་པའི་དོལ་རྒྱལ་གྱི་བུམ་ང་ཚོ་པའི་གཡང་སྒྲུབ་བྱས་བྱས་པའི་ད་བུམ་པ་ཨེ་ནི་ཁྱེད་རང་ཚོ་ཚོང་ལམ་འགྲོ་པད་ཤག་འབེལ་པོ་ཡོང་གི་རེད་ཟེར་ལབ་དུས་ཨེ་ནི་ཡིན་པར་བསམ་ནས་སོག་པོ་ཚོས་ཞེ་པོ་ཅིག་བསྟེན་གྱི་འདུག་བ། ད་བར་སྐབས་ད་ཉུང་རུ་ཕྱིན་པ་རེད། དེ་འདྲ་རེད་ཤག་ས་དེ་འདྲ་ཡིན། རྒན་བསྟན་དར་ང་ཡག་པོ་ང་གཉིས་ངོ་ཡག་པོ་ཆ་ཤེས། གཞུག་གུ་བསྟན་དར་ཁྱེད་རང་ཚོ་ད་མི་གི་མོན་གྷོ་རུ་སྡོད་མཁན་ཚོས་ཤེས་ཀྱི་རེད་པ། བསྟན་དར་གཞུག་གུ་བཤད་དུས་ཡ་ཏོག་ཙམ་སྐྱོ་མདོག་ཁ་པོ་རུ་ཞིག་ཤག་ཨེ་གཞུག་གུ་བསྟན་དར་འདྲེ་ལ་སྐྱེས་ཤག་ཟེར་དེ་འདྲ་སྐད་ཆ་བཤད་ཡོད་པ། འདུག་ག་ཨོ་དེ་འདྲ་རེད། བྱས་ཙང་ཀ་ཞིག་རྒྱལ་པོ་ཤུགས་ལྡན་པའི་ཞེ་པོ་ཅིག་གི་པའི་སོ་སོའི་པའི་སྐྱབས་གནས་རུ་ཅིག་ལ་བརྩིས་ནས་བསྟེན་པ་ཡིན་ན་སྐྱེ་བ་རྗེས་མ་དེ་འདྲེའི་འཁོར་ལ་སྐྱེ་ཡག་གི་ཉེན་ཁ་ཡོད་རེད་བྱས་སོང་ཨ། དེ་ལས་ཏཱ་ལའི་བླ་མ་ལ་སྐྱབས་སུ་ཕྱིན་ན་ཏོག་ཙམ་དྲག་གི་རེད། ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་སྐད་ཙམ་མ་ཡིན་པར་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་གཟིགས་རྒྱུ་ཡོད།